ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་བརྙན་ཐུང་ཆུང་ཆུང་ཞིག་བཟོ་བསམ་སོང་། ཁ་སང་ནང་མི་ནང་མི་ལ་ནི་ང་ཚོ་ཡུ་ཊུབ་ཕེ་མི་ལི་ཞིག་ཡོད་རེད། ཁ་ལོ་ད་ཡུ་ཊུབ་ནང་ཆེ་ནལ་ཞིག་ཡོད་རེད། ཨ་ནི་ང་ཁོང་ཚོ་ཕོ་ལོ་བྱེད་ཀྱི་ཡོད་ཡ། བྱེད་སྟངས་ཁོང་ཚོ་ག་ཅིག་གཞས་དང་བི་ལོག་དང་ཚོ་ཡ་དཔེ་དགའ་བོ་བྱེད་ཀྱི་ཡོད། ཨ་ནི་ཁོང་ཚོ་གདོང་པ་འདུག་ལྟ་དུས་ཡོད་ར་དེ་ཁ་ལོ་རེད་དཔེ་སྐྱིད་པོ་དེ་ནས་སྡུག་པོ་ཅིག་མ་ཡོང་འགྲོ་བྱེད་ཡོད་རེད་ཡ། ཨ་ནི་ཁ་སང་ད་ཁོང་ཚོ་གི་སེམས་ག་ཅིག་དཀའ་ངལ་དེ་ཚོ་བཤད་དུས་ཡོད་ར་ཁོང་ཚོ་ལ་སྡུག་པོ་མྱངས་རྒྱུ་དེ་ཚོ་བཤད་ཀྱི་ཡོད་དེ་ཚོ་ཡོད་ར། ཨ་ནི་དེ་ཚོ་གོ་དུས་ཡོད་ར་དཔེ་ཁ་ལོ་ད་སེམས་པ་སྐྱོ་ཟེར། ཨ་ནི་སོ་སོ་ལ་མྱོང་རྒྱུ་དེ་ཚོ་ཡོད་ད་དྲན། ཨ་ནི་ཁ་ལོ་རེད་ད་བར་ལ་ཀོ་མེན་ཊི་ལ་ལྟ་དུས་ཡོད་ར། ད་མི་མང་པོ་ཅིག་ལ་ད་འདྲ་བོ་འདྲ་བོ་རེད་ད་དྲང་པོ་བཤད་ན་སྤྱི་ཚོགས་ནང་ལ་དཔེ་ཁ་ལོ་རེད་ད་ཐུབ་ཚོད་ལབ་ར་ཁ་ལོ་རེད། དེ་འདྲས་མང་པོ་ཞིག་ད། སྒང་ལ་ལབ་མ་ཐུབ་ག་ཅིག་ལབ་ན་སྒང་ཚང་མ་མཉམ་དུ་ཁ་འདུས་བྱས། ཨ་ནི་ལབ་ན་སོ་སོ་ཚུར་ལ་དཀའ་རེ་འགྲོ་བྱས་ཨ་ནི་འགྲོ་ལྷག་བསྡད་ཀྱི་འདུག་ཨ་ནི་ད་འདི་ངས་སེམས་པ་སྐྱོ་རུ་མཐོང་ཟེར་ར་སྤྱིར་བཏང་བོད་པ་ད་ང་ཚོ་བོད་རང་བཙན་ཡོད་མ་རེད་ཨ། ཨ་ནི་བྱེད་སྟངས་འདི་འདུག་རང་བྱེད་བསྡད་ན་ཡོད་ར་ད་རྒྱ་མི་གད་མོ་ཤོར་ཡ་རང་རེད་ཤག་ཨ་ནི་ཁ་ལོ་རེད་ང་ཚོ་བཙན་བྱོལ་ལ་བསྡད་ནས་ད་ག་ཆེ་བ་ད་ང་ཚོ། ཨ་འདི་བྱེད་བསྡད་ན། ད་ངས་བོད་པ་ཚང་མ་རེད་ལབ་ཀྱི་མེད་ཡ། ཁ་ལོ་ད་གང་བསྡད་མཁན་ཚང་མ་རེད་ལབ་ཀྱི་མེད། ནི་བྱེད་མཁན་ཁ་ཤས་ཅིག་ལ་ང་ཚོ་བཀག་མ་བཀག་ན་ཡ་ར་ཨ་ནི། དཔེ་རྗེས་ལུས་ཐེབས་རེད་ཤག་དྲང་པོ་བཤད་ན། ཨ་ནི་ང་ཚོ་སྤྱིར་བཏང་བཙན་བྱོལ་ལ་བསྡད་ཡོད་ར་ཡ། བཙན་བྱོལ་ལ་བསྡད་དུས་རྒྱ་གར་ལ་བསྡད་དུས་ར་རྒྱ་གར་ག་ཅིག་ད་ཁ་ལོ་ཡག་ག་དེ་ཚང་མ་ལྟ་བ་ར་ཡ། འདུག་ང་ཚོ་ད་སྤྱིར་བཏང་གི་ང་ཚོ་འདུག་ག་དེ་མགྱོགས་པོ་སྦྱར་གི་ལས་ད་ལས་ཀ་འདུག་ག་དེ་ཚོ་ད་ཧེ་བིཊ་འདུག་ག་དེ་ཚོ་མགྱོགས་པོ་སྦྱར་གི་ལུང་ནས་ད་ཡ། ད་མི་ལེ་ལོ་ཀོ་རབ་ཤན་པ་ཝར་མིས་ཡུས་བྱེད་མཁན་བྷའི་བན་དི་དེ་ཚང་མ་ད་མཐོང་ཡང་མཐོང་སོང་ར་གོ་ཡང་གོ་སོང་མང་པོ་ད་འདི་ཚོ་དཔེ་མང་པོ་འདུག་ར་ད་དེ་ལ་ཐབས་ཤེས་ག་རེ་ཡོད་མེད་ངས་གོ་ཚུགས་མེད་ར། ཡིན་ནའི་འདི་དཔེ་ནོར་འཁྲུལ་ཤོར་གི་འདུག་ར། འོ་དེ་ག་ལ་བར་དང་ཚང་མ་ཨེ་ཌྲེ་སི་བྱེད་གལ་ཆེན་པོ་རེད་ཤག་ཨ་ནི་ད་ནང་མི་ནང་མི་ག་ཅིག་དེ་དཀའ་ངལ་དེ་ཡོད་ར། དཔེ་དངོས་གནས་སེམས་པ་སྐྱོ་བོ་རེད་ཤག་ཨ་ནི་ཁྱེད་རང་ཚོ་ཚང་མ་གཟིགས་རོགས་བྱེད། ཨ་ནི་ད་སྤྱིར་བཏང་ང་རང་ཞེ་དྲག་བཤད་ཤེས་ཀྱི་མེད་ར། ཕྱི་ལོགས་དོན་ག་ལ་བར་དང་ང་ཨིན་ཊྲོ་ཝར་ཊི་བྱེད་ཀྱི་ར། ཡིན་ནའི་དེ་ཚོ་རིགས་ག་ལ་ད་ང་ཚོ་ལབ་ཡ་གལ་ཆེན་པོ་རེད་ཤག་ཨ་ནི། འོ་དེ་བྱས་ནས་ད་ང་ད་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡིན། ཁྱེད་རང་ཚོ་ཚང་མ་ངས་ད་ཌི་སི་ཀི་རིབ་ཤན་ནང་ལ་གལ་སྲིད་ལྟ་མི་ངེས་ལྟ་མི་ངེས་ཡོད་པར་བསམ་གྱི་འདུག་ར། 6000་70་ཅིག་ལྟ་ཚར་ཤག་ཨ་ནི་ད་དུང་ལྟ་རོགས་བྱེད། ངས་ཌི་སི་ཀི་རིབ་ཤན་ནང་ལ་ལིང་བཏང་ལིང་བཞག་བཞག་གོ། གལ་སྲིད་ལྟ་མེད་ན་ར། ཁྱེད་རང་ཚོ་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཨེ་འདྲས་ད། ཨེ་འདྲས་མི་ཨེ་འདྲས་ག་ལ་མི་ཅིག་ཡོད་ན་ར། ད་ག་ལ་བར་ད། རྒྱ་མི་ཟེར་བ་དང་གཅིག་པ་རང་རེད་ཤག་ར། ཨ་ནི། སྤུ་གུ་གཅིག་ལ་ཕ་མ་ཁ་ལ་ཨ་མ་ནས་ཐག་རིང་པོ་བཟོ་མཁན་ད། དེ་འདུག་བ་ག་ཡོད་ད་དྲང་པོ་བཤད་ན། མ་རེད། ཨ་ནི་བུ་མོ་འདི་མོ་རང་ཡང་ནས་ཡིན་ནའི་ད་མང་པོ་མྱངས་འདུག་གི་ལས་བྱེད་སྤུ་གུ་རེད་ལབ་ནས་དམིགས་བསལ་གྱི་ག་ཡོད་ར། ཕ་གི་རང་སློབ་སྦྱོང་བྱེད་དགོས་རེད། སྤུ་གུ་ནམ་རྒྱུན་རྙོག་དྲ་དེ་སྤུ་གུ་རང་ལ་རྙོག་དྲ་མེད་པ་བཟོས་བྱས་མེད་ན་དངོས་གནས་ཐོབ་ཚོད་བཏང་གི་འདུག་ན་ཕ་མ་མཉམ་དུ་སྐད་བཤད་སོལ་བྱས་ར། བེད་ཁོ་རང་སྤུ་གུ་བུ་མོ་གཞན་པ་དེ་ལ་ཐོབ་ཚོད་བཏང་། སོ་སོ་བུ་མོ་སྐད་ཆ་ཉན་གཞན་པ་སྐད་ཆ་མ་ཉན་བེད་ཁོ་རང་ད་དེ་ནོར་འཁྲུལ་ཤོར་བསམ་གི་འདུག་ར། ཨ་ནི་དེ་འདྲ་འགྲོ་བུ་ལི་བྱེད་དེ་ན་ར་ད་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཡོད་མ་རེད་ཡ། དེ་ཚོ་ཚང་མ་ང་ཚོ་བསམ་བློ་བཏང་ཤེས་པ་ཞིག་དགོས་རེད་ཡ། ང་ཚོ་མི་ར་བསམ་བློ་བཏང་ཤེས་བསམ་དེ་ཞིག་ཐོ་དེ་དེ་བེད་སྤྱོད་བཏང་དགོས་རེད་བསམ་གི་འདུག་ར། དེ་ཚོ་བེད་སྤྱོད་མ་བཏང་ན་ར་ཨ་ནི་དུད་འགྲོ་དང་གཅིག་པ་རེད་ཡ། ཨ་ནི་མི་དང་དུད་འགྲོ་གི་མ་ལ་ཁྱད་པར་སླེབས་མ་སོང་། ཨ་ནི་ཁྱེད་རང་ཚོ་མི་ལ་ཡ་མིའི་མཚན་ཉིད་ཚང་ཡོད་མ་རེད་ཡ། ད་འོ་དེ་ལབ་བསམ་སོང་། ད་ང་སྤྱིར་བཏང་འདྲེ་ལབ་དགོས་མེད། ཨ་ནི་ཡིན་ན་འདི་ཊོ་པིག་ག་ལ་ལབ་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚོ་ཡིན་ན་བསམ་བློ་བཏང་རོགས་བྱེད། ཨ་ནི་འགྱུར་བ་ཅིག་དགོས་འདུག་ར། ཨ་ནི་འོ་དེ་ག་འདྲ་སླེབས་ཀྱི་ང་ཞེ་དྲག་ལབ་ཐུབ་ཀྱི་མི་འདུག་ར། ང་རང་ཚོ་ནམ་རྒྱུན་ནས་འགྱུར་བ་འདི་སླེབས་ཀྱི་རེད་བསམ་གྱི་འདུག་ར། ད་ལྟ་སློབ་གྲྭ་སྤུ་གུ་དེ་ཚོ་འདུག་ཨ། དེ་ཚོ་གི་ག་རེ་མཐོང་རྒྱུ་དེ་ཁོ་རང་ཚོ་ཆེན་པོ་ཆགས་ནས་ད་ག་རང་བྱེད་ཀྱི་རེད་ར། འོ་དེ་བྱས་ནས་ང་ཚོ་གལ་སྲིད་འགྱུར་བ་མ་བཏང་ན་བསམ་བློ་བཏང་ཆོག་དེ། ད་མཇུག་མ་ཁོང་ཚོ་སྒང་ལ་སླེབས་དུས་ལ་ད་ག་རང་བྱེད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འོ་དེ་ད་ང་ཚོ་འགྱུར་བ་བཏང་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚོ་ཚང་མ་སོ་སོ་ཕྲུ་གུ་ལ་སློབ་སྦྱོང་ཡག་ག་དེ་སྤྲད་རོགས་བྱེད། དེ་ཚོ་ཚང་མ་ག་ལ་བར་ད་ཡག་པོ་མ་རེད་བསམ་གྱི་འདུག་ར། ཨ་ནི་མཇུག་མ་སྤྱི་ཚོགས་དཔེ་ག་ལ་བར་ད་ཁྱེད་ཚོ་ལ་ཊོག་སིག་ཆགས་ཀྱི་འདུག་ཡ། ཨ་ནི་འདི་རེད་བསམ་གྱི་འདུག་གང་ལྟར་ཡུ་ཊུབ་ནང་ལ་འདི་དཀའ་ངལ་ཁ་སང་ཡང་ཕྱི་རྒྱལ་ལ་ཆོས་ཆོས་ཅིག་ག་ཅིག་དཀའ་ངལ་ཅིག་བྱུང་འདུག་ཡ། ཨ་ནི་ད་ག་རང་རེད་བསམ་གྱི་འདུག་ད་འདི་དཀའ་ངལ་དེ་བྱུང་བསྡད་ཀྱི་རེད་བསམ་གྱི་འདུག་ཡ། ད་ང་ཚོ་རང་བཙན་ཡོད་མ་རེད་དེ་དྲན་པ་བརྗེད་ཡ་མི་འདུག་ར། ཨ་ནི་ད་དུང་ཡག་མང་བ་དཀའ་ལས་རྒྱག་དགོས་རེད་མ་གཞི། གཅིག་གིས་གཅིག་མར་འཐེན་ཡ་མ་རག་ཡ། ཡར་བཀྱག་དགོས་རེད་མ་གཞི་མར་འཐེན་བསྡད་ན་ཡ་ར་ཨ་ནི་ང་ཚོ་བེད་ཁོ་ར་ཤུམ་ཤུམ་འདུག་ར་ཡ་བེད་ཁོ་ར་ལྷག་བསྡད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་སྐུ་མཁྱེན། འདི་མ་བྱེད་རོགས་བྱེད། གཅིག་གིས་གཅིག་ལ་ཁ་ལོ་དང་རྒྱབ་སྐྱོར་བྱེད་རོགས་བྱེད་ར། གཅིག་བེད་ཁོ་ར་ལྷག་བསྡད་ཡོད་ན་ཡར་བཀྱག་ད། སྙིང་རྗེ་མོ་ད། ད་དེ་མར་འཐེན་སོ་སོ་ཡར་འཛེག་དེ་བྱེད་འོ་མི་འདུག་དྲང་པོ་བཤད་ན་ང་ར། ད་ད་རང་ཡིན་ཨ་ནི་སྐུ་མཁྱེན། རྒྱབ་སྐྱོར་བྱེད་རོགས་བྱེད། ནང་མི་ནང་མི་རེ་ཅིག་ད་ལྟ་བརྙན་ཐུང་བཟོས་འདུག་འོ་དེ་ཚང་མ་ལྟ་རོགས་བྱེད་ར། ང་རྒྱབ་སྐྱོར་ཡོད། ཁྱེད་ཚོ་ཚང་མ་རྒྱབ་སྐྱོར་བྱེད་རོགས་བྱེད།